རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་རྣམ་པ་ཚོར་མདུན་དུ་བཅར་ནས་རྣམ་པ་ཚོར་བཤད་དགོས་སྐད་ཆ་དཔེ་མང་པོ་ཅིག་འདུག་ཟེར། ཡིན་ན་རྣམ་པ་ཚོར་ད་ངས་ཚུར་བསྡུས་ནས་ཚན་པ་དྲུག་ཅིག་སྒོ་ནས་མར་ཅིག་ཞུ་ཐུབ་ན་བསམ་འདུག་ད་ཚན་པ་གཅིག་དེ་ག་རེ་ཟེར་ན་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་བའི་གནས་ཚུལ་དེ་རེད། ད་དེ་ཚན་པ་གཅིག་བྱས། ཚན་པ་གཉིས་པ་གཅིག་དེ་ག་རེ་ཟེར་ན། རང་ཡུལ་གཉིས་ཀྱི་དམག་འཁྲུག་གི་དེ་འདྲའི་གི་དེའི་བར་དུ་ནང་ཅིག་ཨ་རི་གི་བར་འདུམ་བྱས་སྟངས། ཡང་ཚན་པ་གསུམ་པ་གཅིག་དེ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན། རྣམ་པ་ཚོ་ནི་བོད་ནང་ལོགས་ནས་ད་ཚོང་དོན་དང་འབྲེལ་གྱི་ད་ལྟ་ཁ་ཚོན་ག་ནས་ད་བུ་ལོན་སྤྲད་ཡ་ད་དེ་འདྲའི་སྐོར་ནས་ཅིག་བཤད་འགྲོ་འདོད་ཡོད་དེ། དེའི་སྐོར་ནས་ཅིག་ཞུ་འདོད་བྱུང་། ཟེར་ད། སྒོར་མོ་ཁྲི་སྟོང་ཕྲག་བདུན་རྫོགས་ལེ་རེད། ཕོ་ལོ་26ཁ་ནས་ཧ་ཏའོ་ད་བུ་ལོན་ཏའོ་ད། བུ་ལོན་ཏའོ་ཤེས་མ་མ་དེ་མང་པོ་རེད་དེ། བུ་ལོན་སུ་བསམ་དེ་པ་ལ་ད་སོ་སྟབས་བདེ་མོ་བ་མ་རེད། ཤ་ཉེ་དགའ་དགའ་སོ། སྒོར་མོ་ལག་པ་ནས་ལ་ཚོན་འབྲི་རུ་རྩ་རེད་དེ་ཕ་སུ་རྫོགས་རུ་དཀའ་ལས་ཁག་པོ་རེད། ལོ་འབྲས་མང་པོ་དལ་ས་གི་རིང་ལ་པད་མ་དབང་ཆེན་འགྲོ་བའི་སྒོ་ན་ནམ་མཁའ་ལ་སྔ་ལན་བས་ད་བ་མོ་ལ་འཐུང་འཛིན་བས་ད་དེ་ངེད་ཀྱི་འཛམ་གླིང་དྲ་རྒྱ་ལ་ཁ་ནས་ཤེས་འདུག་ལ་རེད། པད་མ་དབང་ཆེན་གྱི་གཏོང་འདུག་རྒྱུ་རླངས་འཁོར་ནག་སྒོ་སྒོ་དེ་ཀོང་ལི་ཁྲི་30ཡར་མར་ས་ལ་བཙལ་འདུག་ལ་རེད། ཚེ་རིང་གི་ཐམས་ཅད་ས་ཆ་དལ་ས་རེར་སོང་བ་ལ་རེད། ཏུ་རྒྱ་གར་དེ་རེ་ག་ཤ་ཤ་བས་འོ་ལ་སྨད་རྒྱ་ནག་དེ་རེ་ནག་ཤ་ཤ་བས་འོ་ལ་རེད། བལ་པོ་གཉིས་ལ་ས་མ་ལ་ལ་བས་འོ་ལ་རེད། མདོ་དབུས་ཁམས་གསུམ་དེ་ལ་ཤ་ཁུ་རྒྱ་རྒྱ་བས་འོ་ལ་རེད། ཁོང་གི་དུ་རེ་བའི་དཀའ་ལས་སྡུག་རེ་འབད་བརྩོན་རྒྱག་འོང་ལེ་གི་འབྲས་བུ་དེ་ཆི་འདྲ་སྨིན་ད། ཕོ་གསར་ཐམས་ཅད། ང་གི་འཇོན་ས་མི་གདའ། ནུས་ས་མི་གདའ། བ་ས་མི་གདའ། གོ་སྐབས་མི་གདའ། དྲན་མ་འདུག་ཕ་རྫོང་གི་བུ་གི་གོ་སྐབས་རང་རང་སོ་སོ་གི་དམ་འཛིན་བའི་སྒོ་ལ་རེད། ཨུ་ནུ་མི་ནུ་ཨུ་འཇུ་མི་འཇུ་དེ་འབད་བརྩོན་བའི་མི་བའི་རེད། སྡུག་རུས་རྒྱག་མི་རྒྱག་རེད། ཕ་རྫོང་གི་བུ་གི་ཕུགས་འདུན་ཡོད་མེད་རེད། ཅིག་གི་ད་དེ་ཚོ་བྲིས་ད་ད་ང་བཙན་བྱོལ་སྤྱི་ཚོགས་ནང་ཁ་ལས་བརྗོད་ནས་དེ་ཚོ་བྲིས་ད་འབྲེལ་བ་ཡོད་འདུག་ན་དེ་ཚོ་བྲིས་དེ་བཅུ་ཡོད་འདུག་ཅེ་ག་ཅེ་ད་གི་སྤྱི་བཏང་ནི་ཕ་ཤོག་གི་དེ་བཟང་ཙང་ནི་གྱད་མ་རེད། ཕ་ཤོག་གི་དེ་ཤེས་ཀ་ཆེན་པོ་སྤྲད་ཡིན་ལབ་གི་ཡོད་ར་འདུག་ཅེ་དེ་ཚོ་བླུགས། ད་ནི་མཐའ་མཇུག་ནང་ལ་བུ་ལོན་སྤྲད་མེད། ད་ནི་ཅི་ད་ལྟ་ང་ཚོ་སྦེལ་ཀོབ་པའི་དེ་ཚོ་ནང་ཨ་ནི་ཅི་པད་མ་ཚང་ཟེར་ན་དེ་ཚོ་སྤྲད་དེ་གི་ད་དཔེ་ཧ་ལས་གི་འདུག་ཅེ་ནས། གྲྭ་བ་གྲྭ་རྐྱང་མང་པོ་ཅིག་བཏིས་ར། དགོན་པ་མང་པོ་ཅིག་བཏིས་ར། ཁྱད་པར་དུ། མོན་གྷོ་ཏི་ཤོག་གི་དགོན་པ་དེ་ཚོ་ད་ཏི་ཀ་ར་སེ་ར་དེ་བརྩིས་ན་སེ་ར་གི་ཞེས་ཟེར་ན་སེ་ར་སྨད་ཟེར་ན་ད་དེ་འདྲ་གི་གོང་ཚན་མིང་ཚན་དེ་ཚོ་ཚང་མ་བཏིས་འདུག་དེ་འདྲས་བཏིས་ད། གང་ལྟར་དང་པོ་ཚོང་པ་ཆེན་པོ་ཞེ་པོ་རེད། གཅིག་རེད། གཉིས་རེད། གསུམ་རེད། བཞི་རེད། ལྔ་རེད་ཟེར་འུ་རྒྱག་འདུག་ཅེ་ན་མཐའ་མཇུག་ནང་ལོགས་ག་རེ་བྱས་རེད་ཟེར་བ་ཡིན་ན། ཨ་ནི་མི་གི་བུ་ལོན་དུ་མ་གཏོགས་ད་སོ་སོ་ནི་པེ་ཤ་མེད་ཡ་བྱས། ཨ་ནི་མི་གི་བུ་ལོན་དུ་ཁུར་ནས་ཨ་ནི་ཕྱུག་པོ་དང་གཉའ་རྒན་དང་དེ་འདྲས་ཐོན་ནས། ད་ནི་སྐབས་དེ་དུས་ཀྱི་ག་རེ་བྱས་ཟེར་ན་སེ་འབྲས་དགའ་གསུམ་གྱི་གྲྭ་བ་དེ་ཚོས་ཀྱི་ད་དགེ་བཤེས་གཏོང་གི་དེ་ཚོ་ཁུར་ནས་ཨ་ནི་ཅི་དེ་ཚོས་ཀྱི་སྦྱིན་བདག་དེ་ཚོ་ཟེར་ན་མི་འདུག་ད་དེ་འདྲས་ཀྱི་ཁུར་ནས་ཕྱེད་ཀ་སྤྲད་ཡིན་ལབ་ནས་དེ་ཚོ་སྤྲད་ད། ཨ་མེ་རི་ཀ་འགྲོ། ཨ་མེ་རི་ཀ་ནིའུ་ཡོག་དེ་ཚོ་ནང་ཁང་པ་རྫིག་རིགས་རྫིག་ཚན་པ་ལྷོད་ལྷོད་ཉལ་སྡོད་འདུག་ལབ་འདུག་དེ་འདྲས་རེད། དེ་འདྲ་བོ་གི་ད་ལྟ་གི་ད་ང་ཚོ་བོད་ནང་ལོགས་ལ་གནས་སྟངས་དེ་འདྲ་ཐུག་ཡོད་ས་རེད། ད་ཐུག་འདི་ཡོད་རེད། 100%རེད། ད་ང་ཚོ་ལ་ཉམས་མྱོང་ཡོད་རེད། ད་མང་པོ་ཅིག་ད་གང་ལྟར་ཀྱང་དེ་ཚོ་བྲིས་ཏེ་ད་ལྟ་ལ་ག་རེ་ལབ་དགོས་ཀྱི་རེད། དེ་འདྲའི་གི་རིགས་ཅིག་ཡོད་ར། དེ་ཚོ་མང་པོ་ཅིག་གི་ཞིང་འབྲོག་མང་ཚོགས་ཀྱི་ད་དཔེ་ཆ་དེ་རེད། ད་དེ་ཚོ་སྐྱོ་པོ་དེ་ཚོ་ད་དེ་ཚོ་ཕར་སྤྲད་ཚུར་མི་རག་ད་དེ་ཚོའི་སྐབས་སུ་སྡུག་བསྔལ་ག་ཚོད་མྱོང་ཡོད་རེད། དཀའ་ངལ་ག་ཚོད་བཟོ་ཡོད་རེད། ད་དེ་འདྲ་གི་ད་ལྟ་གི་ཚོང་པ་ཆེན་པོ་དེ་ཁོ་ཁྲི་ད་ལྟ་ཡིན་ན་ཁྲི་400ལྷག་ཙམ་འདུག་ཨ། བུ་ལོན་ཁྲི་400ལྷག་དེ་ནི་ག་བ་ནང་ལ་ཁུག་གི་འཇོག་ག་བ་ནང་ལ་གཡར་གི་འཇོག་རེད། རྒྱལ་ཁབ་ནང་ལ་བུ་ལོན་བཟོ་འཇོག་རེད། དེ་མིན་ནི་གང་ཟག་སྒེར་སོ་སོ་མི་སེར་དཀྱུས་མ་ནང་ལ་བུ་ལོན་བཟོ་འཇོག་རེད། ཨ་ནི་ད་ཚོགས་པ་དེ་ཚོ་ནི་བུ་ལོན་བཟོ་འཇོག་རེད་ཟེར་མ་དེ་འདྲ་བ་ཡིན་ན་བུ་ལོན་དེ་ཐུག་ཚར་དེ་ཕན་ཆད་ང་ཚོས་ཞིབ་ཞིབ་ལྟ་དཔྱད་ཞིབ་ཞིབ་ཕྲ་བ་ཅིག་བྱས་ཞིབ་འཇུག་ཅིག་བྱས་སྙན་ཐོ་ནང་ཅིག་ཏིག་ཏོ་ལྟ་ངེས་ཡོད་པ་ཡིན་ན། ཨ་ནི་ཞིང་འབྲོག་མང་ཚོགས་ཡང་གཏན་འཁེལ་རེད་བསམ་ཡོད་རེད། དེ་ནང་བཞིན་ཁོ་འདྲ་བོ་དེ་ད་ཁོ་ཕྱི་ཐག་ནང་ཆོད་ཀྱི་འདུག་བུ་ལོན་ཕྱི་ཐག་ནང་ཆོད་བྱས་འདུག་དེ་ནི་བུ་ལོན་དེ་འདྲ་གི་ཡོད་མཁན་གྱི་ད་དཔེ་མང་པོ་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་བོད་ནང་ལོགས་ལ་དེ་འདྲ་རེད། ད་དེ་མི་ཚད་ཀྱི་ད་དུང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་དེ་འདྲ་གི་ད་ཞིག་དངུལ་དེ་ཚོ་ཕྱེད་ཀ་མང་པོ་སྤྲད་གི་གཉིས་སྤྲད་གི་གསུམ་སྤྲད་གི་ཟེར་ནས་མི་ཕར་ཕྱོགས་ཀྱི་འདོད་རྔམ་དེ་ཡར་ནང་བཅུག་གི་ཡོད་རེད། འདོད་རྔམ་དེ་ཡར་ནང་བཅུག་ཨོ་ད་སྒོར་མོ་འབུམ་གཅིག་ཕར་བཞག་ཡིན་ན་རྗེས་མ་གཅིག་འབུམ་ག་ཚོད་ཡིན་ན་གཅིག་རག་གི་ལབ་ཁ་བྱས་ར། ཕྱེད་ཀ་ད་ག་རང་འདུག་ལབ་ཁ་བྱས་ར། ད་གཅིག་འདུག་གཉིས་འདུག་གསུམ་འདུག་ཟེར། ད་ཕར་ཕྱོགས་སྤྲད་མཁན་དེ་ཕར་ཕྱོགས་དེ་རོགས་པ་བྱས་ཡ་ད་དེ་འདྲའི་གི་བསམ་གྱི་ཡོད་མ་ད། ཁོ་ནོ་བཅུད་འགྲོ་མཁན་དེ་ལ་ཕྱེད་ཀ་ཟ་དགོས་བསམ་དེ་འདྲའི་གི་འདོད་རྔམ་དེ་ཡར་འཕེལ་བཅུག་ཡོད་ར། དེ་འདྲའི་གི་ཁྲོད་དུ་ནང་ལོགས་དེ་ཉིད་མི་མང་པོ་ཅིག་ཤི་ཡོད་ད། ད་དེ་འདོད་རྔམ་དེ་འདྲ་གི་འཕེལ་འདུག་ཡ་གི་ད་ལྟ་ང་ཚོ་ད་ལྟ་གཞོན་སྐྱེས་དེ་ཚོ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། དེ་འདྲ་ཡི་གི་འདོད་རྔམ་འཕེལ་འདུག་ཡ་གི་ལས་ཀ་ལས་འདི་འཛམ་གླིང་ཕྱོགས་ཡོངས་ནས་ཡོད་ཅིག་རེད་ད། འཛམ་གླིང་ཕྱོགས་ཡོངས་ནང་ལོགས་དེ་འདྲའི་གི་བྱེད་མཁན་རིགས་མང་པོ་མཐོང་ན་ཁོ་ཚོས་དེ་ལ་མིག་དཔེ་ལྟ་ནས་མར་ཁུག་འཇོག་དེ་འདྲ་རེད། བྱས་ཙང་དེའི་ཐོག་ནང་ལོགས་ནས་ད་ལྟ་ང་ཚོས་ཁྱོད་རང་གཅིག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 ་བྱས་ན་གཉིས་གཉིས་རག་གི་རེད། གསུམ་གསུམ་རག་གི་རེད། བཞི་བཞི་རག་གི་རེད། ལྔ་ལྔ་རག་གི་རེད་ཟེར། ད་དེ་འདྲའི་གི་མང་པོ་ཚོས་རྒྱན་བཙུགས་གི་བཟོ་ལྟ་ན་གི་དེ་འདྲའི་གི་མང་པོ་བྱས་རེད། ད་དེ་བྱས་ད་དེའི་གི་མགོ་སྐོར་གི་ད་ང་ཚོ་གང་ཟག་དུས་ནས་འདོད་རྔམ་ཟེར་གྱི་ཡོད་རེད། འདོད་རྔམ་ཟེར་དེ་ད་དཔེར་ན་ངས་སྒོར་མོ་10་བཏང་བ་ཡིན་ན་སྒོར་མོ་20་རག་གི་རེད་ཟེར་གི་དེ་འདྲའི་ནང་ལོགས་ན་འོ་10་ཕར་བཏང་20་ཚུར་རག་ཡིན་ན་ད་དེ་གཉིས་ང་ཁེ་བཟང་དཔེ་རག་གི་འདུག་བསམ་དེ་འདྲའི་དྲན་ཡ་ཡོད་རེད། ད་དེ་འདྲའི་དྲན་གི་དེའི་ཐོག་ནས་འདོད་རྔམ་ཕུལ་གྱི་མི་རྣམ་པ་མང་པོ་རྣམ་པ་ཟེར་ནས་དེ་འདྲའི་རང་ཡང་རེད་མི་འདུག་ངས་ད་རེད། ཉེ་རབས་ཀྱི་ཆ་ནས་མགོ་སྐོར་ཐེབས་མཁན་གྱི་དེ་འདྲ་ཁ་ཤས་བྱུང་སོང་། དེ་སྐད་བྲིས་ཏེ་མང་པོ་བྱས་ཏེ་ཏོག་ཙམ་མགོ་ཚོས་མཁན་ན་གདིང་གི་ཡག་པོ་མགོ་མི་ཚོས་ནས་ངས་ཏོག་ཙམ་མགོ་ཚོས། དབྱིན་ཇི་དེ་ཕྱི་ཡི་སྐད་རིགས་དེ་ཚོ་ལ་ཤེས་དེ་འདྲའི་ནང་གི་བྱས། ད་དེ་འདྲའི་མང་པོ་བྱས་དེའི་འོག་ནང་ལོགས་ནང་ད་སྦོ་ལུག་འདུག་ཅེས། ད་ད་ལྟ་དེའི་ནང་ལོགས་ནང་ང་ཚོ་སྔ་མ་གི་སེ་འབྲས་དགའ་གསུམ་གྱི་དགེ་བཤེས་གཏོང་གི་མང་པོ་བྱས་ཏེ་ད་དུ་བྱས་ནས་ཨ་ནི་པད་མ་ཚང་དང་ཁོ་ཚོ་ཚོས་ཀྱི་རྩ་མེད་བཏང་བྱ་རྒྱུ་དེ་སྐད་བྲིས་ཏེ་ཡིན་ན་བསམ་བཟོ་བཟོ་གཏོང་བ་ཡིན་ན་དེ་སྐད་བྲིས་ཏེ་སློབ་སྦྱོང་ཏོག་ཙམ་ཤེས་ཡོད་ཀྱི་ཡོད་མ་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་དེ་ཚོ་མང་པོ་ཅིག་གིས་དགེ་བཤེས་གཏོང་གི་བརྗོད་དགོས་ཡ་དེ་ཚོ་ཁ་ཐུག་ཁ་ཐུག་ཕར་མ་བརྗོད་པ་བྱས་ནས་ཨ་ནི་དེ་གང་ནས་གྲྭ་པ་དེ་ཚོ་རྣམ་པར་རིགས་ཀྱི་རྣམ་པར་ད་གསར་པ་དེ་ཚོ་ཡིན་ན་རྒན་པ་དེ་ཚོ་ཡིན་ན་སློབ་སྦྱོང་བྱས་ག་ལ་གང་ཚ་ཡོད་གསར་པ་མང་པོ་ཅིག་ད་དེ་སྐད་བྲིས་ཏེ་ད་དེའི་ཐོག་ནས་ཡང་བསྐྱར་དངུལ་གྱི་བཟོ་ཡ་གི་རྩིས་ན་ཡང་བརྗོད། ད་དེ་འདྲའི་ཅན་ཤོར་འགྲོ་རྒྱུ་རེད་ད་མང་པོ་ཅིག་མདོར་བསྡུས་པ་ཡིན་ན་ང་ཚོ་ཕར་ཕྱོགས་ཀྱི་རྒྱ་གཞུང་གི་ཚད་ཐིག་འདི་ནི་ཞིབ་འཇུག་དང་བརྟག་དཔྱད་ཅིག་ཡག་པོ་ཅིག་བྱས་མ་ཐུབ་རྐྱེན་བྱས་ནས་དེའི་འོག་འདི་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ཞིབ་འཇུག་བྱེད་དགོས་འདུག་འཛམ་གླིང་གི་དངུལ་ཁང་མང་པོ་ཅིག་འདུག་དངུལ་ཁང་དེ་ཚོ་གྲས་དེ་ལ་ཁོ་ནང་གི་མ་དངུལ་ག་ཚོད་འདུག་དངུལ་ཁང་དེ་བརྟན་དང་མི་བརྟན་ལབ་པ་ཅིག་ཡོད་རེད། དཔེར་ན་ངས་ང་འདྲ་བོ་ཅིག་དངུལ་ཁང་བཙུགས་ཀྱི་ཡོད་ན། དེ་ཉིད་ངས་ནི་ཕ། སྒོར་མོ་དེ་ནང་ཅིག་ཡོད་ཆ་བཞག་ད། ཀ་རོ་གཅིག་ཙམ་ཅིག་ཡོད་ཆ་བཞག་དེ་འདྲ་ཅིག་གི་ད་དངུལ་ཁང་ཆུང་ཆུང་གི་དཔེ་མཚོན་བཙུགས་ག་བྱེད་ར། བཙུགས་ནས་མི་གཞན་དག་གི་ཚོ་ངས་ཀ་རོ་གཅིག་ནས་ཡོད་ཡིན་ན། ག་རེ་ཟེར་ངས་ཀ་རོ་གཅིག་དེ་ཕར་སེལ་ཐུབ་ར། ང་རང་མ་དངུལ་ཀ་རོ་གཅིག་ཡོད་ར། ཨ་ནི་གཞན་དག་གི་ཀ་རོ་གཅིག་ཚོ་ཡོད་ཡིན་ན་ཕར་སེལ་ཡ་དང་དེ་སྐོར་ར་འཁོར་ཡ་གི་དེ་ཡོད་ར། ད་ང་མ་དངུལ་ཀ་རོ་གཅིག་མ་གཏོགས་མེད་ཡ་བྱས། དེ་ཉིད་ངས་ཀ་རོ་10 15 20 30 40 100 200་ནས་ཡ་ཡིན་ན་དངུལ་ཁང་བརྟན་པོ་ཡོད་མ་རེད། ག་རེ་ཟེར་ན་ཁོ་ནི་མ་དངུལ་ཡོད་མ་རེད། ཁོས་གཞན་དག་རྩ་ནས་ཁོ་ཡི་སླེབས་དགོས་འགྱུར་ཚང་མ། འོ་དེ་འདྲ་ཡི་གི་ཚོང་པ་དེ་སྐད་ཀྱི་རིགས་དེ་གི་ནི་བརྟན་པོ་ཡོད་མེད་དེ་ཚོ་ང་ཚོས་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་མ་ཐུབ་ཀྱི་ཉེ་གནས་ལ་བརྟེན་ནས་ཚོང་པ་དེ་ཚོའི་གི་འོག་ལ་ཨ་ནི་ང་ཚོ་འདི་འགྲོ་གི་ཡོད་ར། མི་ཚང་དཀྱུས་མ་མང་པོ་ཅིག་ཤ་ཚ་བྱུང་ར་ངས་ཐ་མ་མཐའ་མཇུག་དེ་ཚོ་ར་འགྲོ། གཞན་དག་དེ་དག་མིན་གྱི་གཞན་དག་གི་དཔེ་ཆ་དེ་ཁོ་ན་དེ་ཚོ་ཅན་འཁྲབ་འདུག་ཡོད་ར་སྤྱི་ཚོགས་ནང་ལ། ད་དེའི་ཐོག་ནས་རྣམ་པ་ཚོ་གི་ནང་དཔེ་མཚོན་ཁ་ཤས་ཅིག་ཞུ་ཞིབ་འཇུག་གནང་ཅིག་བྱས་པ་ཡིན་ན་ད་ང་ཚོ་ཤེས་ཡ་ཡོད་ད་མང་པོ་ཡོད་རེད་ད། ཞིབ་འཇུག་བྱས་བརྟག་དཔྱད་བྱས་རྣམ་པ་ཚོ་གི་དེ་འདྲའི་གི་བཟོ་བཟོ་ལྟ་བ་ཡིན་ན། དེ་འདྲ་སོང་ཙང་རྣམ་པ་ཚོ་ནི་རྡོག་རྡོག་ག་རེ་ཞུ་འདོད་བྱུང་སོང་ས་ད། མི་ཚོ་སྣ་མང་པོ་བརྡབ་ཚར་རེད་ཟེར། རྒན་པ་དེ་ཚོ་ནི་ཡིན་ན་ད་བོད་པ་གི་སྤྱི་ཚོགས་དུ་བོད་པ་དེ་ཚོ་ཡིན་ན་སློབ་སྦྱོང་མེད་དེ་འདྲ། རྗེས་མ་ནི་ཡིན་ན་བོད་རིགས་དེ་ཚོ་ངའི་སྐད་འདི་ཉན་ཐུབ་ངེས་ཀྱི་དེ་སྐད་དེ་རེད། སྒོར་མོ་10 15་ཡི་སྟོང་ནི་30 40 50 60 100 200 1000 2000་རག་གི་རེད་མདོག་མདོག་བཤད་ངེས་འདུག་དེ་འདྲ་གི་ཅིག་ཡོད་མདོག་མདོག་བྱེད་ངེས་བྱུང་སོང་ན། སོ་སོ་བརྟག་དཔྱད་ཡག་པོ་བྱེད་དགོས་ད། ད་སྔ་མ་ངས་དེ་བསམ་དང་། ཆུ་ཁྲིད་ཡ་ཁུ་ཨར་ཟེར་ནས་ད་ལྟ་དེ་ཅིག་ཡོད་རེད་ད། ཁོ་ཚོ་ཚོགས་པ་ཅིག་ཡོད་རེད། དེ་ནང་ལོགས་མཉམ་ཞུགས་བྱེད་མཁན་ང་ཚོ་བོད་པ་ལ་ཁ་ཤས་འདུག་ཨ། དེ་སྐད་བྲིས་ཏེ་ག་རེ་བྱས་ཟེར་ཁོ་ཚོ་ཨ་མ་དེ་མ་ལ་ཤི་ཡ་ན་དེ་འདྲའི་ཡོད་འཇོག་ཅིག་ད་དེ་ག་ས་ག་ནས་འགྲོ་འདུག་འཇོག་ཅིག་ད་དེ་ཚོ་ཡོད་རེད་ད། ད་དེའི་ཐོག་ནས་ག་རེ་ནས་ཡོད་རེད་ཟེར་ཡིན་ན་ཁོ་ཚོ་ཚོགས་པ་དེ་གི་ཚོང་ག་རེ་བྱེད་པ་ཡོད་རེད་ལ། ཁྱོད་རང་ག་རེ་བྱས་ཟེར་ན། ཨ་ནི། དེ་ལབ་ཡོད་ད། ཁོ་ཚོ་དེ་ནང་འགྲེལ་བཤད་བརྗོད་རུང་ཕའི་ནན་ཤལ་བྱེད་ཀྱི་རེད་ཟེར་ནོ་ག་ནི། ཁྱོད་རང་ག་རེ་བྱས་ཟེར་ན་ཁྱོད་རང་གི་ཁོ་ཚོ་དཔེ་མགོ་སྐོར་བཏང་། ཁྱོད་རང་ཀླད་པ་ཚང་མ་གཙང་མ་བཟོ་གི་རེད་ཟེར། ད་ལྟ་བར་དུ་གཅིག་བཤད་བྱས་གཉིས་བཤད་བྱས་དེ་ནང་ཡིད་ཆེས་བྱེད་ཡ་ཡོད་མ་རེད། ཁྱོད་རང་ད་ལྟ་འདི་ཡི་ནང་ག་འགྲོ་བ་ཡིན་ན་ཁྱོད་ཀོ་ལེ་ཇི་འདུག་སེ་བྱས་ཡིན། ལོ་10 15 16་ཡི་སྟེང་ན་ཁྱོད་རང་ལས་ཀ་ལས་མ་དགོས་ཡ་བྱས་ཁྱོད་རང་ལྷོད་ལྷོད་སྡོད་ཟ་འཐུང་ཉལ་ཆོག་ངེས་བཟོ་གི་རེད་ཟེར། དེ་ད་ལྟ་ཚོགས་པ་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་ད། གཞོན་སྐྱེས་ཚོ་ནི་ཡིན་ན་ལྟ་བ་ཡིན་ན། ད་དེའི་ཐོག་ནས་ཁོ་ཚོས་བཤད་ཡ་ན་གི་ཡོང་མི་སྲིད་པ་རེད་ཟེར། ཡོང་མི་སྲིད་པ་དེ་འདྲ་མ་རེད། ད་དཔེ་ཆ་དེ་ག་རེ་བྱས་ཡོད་རེད་ཟེར། ཚོགས་མི་གཅིག་ཡར་འཛུལ་བ་བྱས་པ་ལ། ཨ་ནི་ངས་དཔེ་མཚོན་གཅིག་བྱས་མ་གཏོགས་དེ་ཚད་ཏག་ཏག་རེད་ལབ་མེད་ད། ཨ་ནི་ཁྱོད་རང་ད་མི་གཅིག་ཙམ་ད་ཁྱོད་རང་ག་ཚོད་སྤྲད་དགོས་ཟེར་ན་སྒོར་མོ་100000་ཙམ་ཚོགས་དངུལ་ཡར་སྤྲད་དགོས་རེད། ཚོགས་དངུལ་དེ་སྤྲད་ཚར་རེད། ཁྱོད་རང་ཁ་ཐུག་ག་རེ་རག་གི་རེད་ཟེར་བ་ཡིན་ན། ཨ་ནི་ཁྱོད་རང་ནང་དེ་གི་ཚོགས་སྒོར་མོ་100000་གི་ཅ་ལག་རག་འགྲོ་གི་རེད། ཁྱོད་རང་ཆུ་ཚོད་དང་དེ་ཉིད་དེ་ནང་གི་དང་དང་དེ་ཉིད་ཕར་འགྲོ་ནས་ཁྱོད་རང་ག་མགྲོན་ཁང་གཅིག་ནང་ལ་five star དང་དེ་ཚོ་ནང་ལོགས་ཉལ་ཆོག་རོགས་དང་གཅིག་བྱས་ཆོག་རོགས། སྐྱིད་པོ་བཏང་ཆོག་རོགས། རྒྱགས་པ་བཏང་ཆོག་རོགས། དེ་ནང་གི་རྒྱལ་ཁབ་དེ་ཚོ་རྒྱུན་འགྲོ་ཆོག་རོགས་སྐད་ཆ་བཤད་གི་རེད། ཁོང་ཚོས། དེ་ཡར་འཛུལ་ཚར་རེད། ག་རེ་ཁྱོད་ཀྱི་སྒོར་མོ་100000་དེ་ག་བར་འགྲོ་རེད་ཟེར་ན། ད་ལྟ་ཁྱོད་ཁྲིད་འོང་མཁན་མི་གཅིག་ཡོད་རེད། ཨོ་ཁོ་ལ་ཡར་ཐོན་འགྲོ། ཁོང་ཚོ་སྤྲད་དེ་རྒན་པ་སྤྲད་དེ་ཟ་འགྲོ་རེད། ད་གསར་པ་དེ་ཚོས་པེ་ཤ་དེ་ཡར་སྤུངས་དགོས་ད། རྒན་པ་དེ་ཚོ་ཡར་འགན་ཅིག་ད་ཀོན་ཡོན་ཟེར་གཅིག་ཡོད་རེད། དེ་འདྲ་བོ་ཡར་རྒྱོ་ཡར་རྒྱོ་ཡར་རྒྱོ་ཁོ་ཚོས་ཟ་འགྲོ་ཟ་ཡ། ཁྱོད་རང་རྒན་པ་རེད་སོང་ན་ཁྱོད་རང་རག་གི་རེད་ལབ་པ་དེར་ད། ཡིན་ན་དེའི་འོག་ནང་ལོགས་ནང་མི་འབུམ་ཚོ་མང་པོ་འཛུལ་བསྡད་ཡོད་རེད་ད། ཡིན་ན་དེ་ནང་གསར་པ་དེ་ཚོར་ཁེ་བཟང་ཡོད་མ་རེད། གསར་པ་དེ་ཚོ་ཁྱོད་རང་འཇོན་མདོག་ཅན་ཁྱོད་རང་རྒན་པ་ཆགས་པ་ལ་ཡང་དུས་ཚོད་ཡུན་རིང་པོ་སྡོད་པ་ཕན་ཡོད་མ་རེད་ད། ཁྱོད་རང་མི་འཐེན་ཐུབ་ཀྱི་རེད། ཁྱོད་རང་གི་འོག་ནང་ལོགས་མི་10 15 10 15་ཙམ་འཐེན་ཡག་བྱས། དེ་ནས་10 15་དེ་གི་ཡང་བསྐྱར་འཐེན་ཡག་བྱས། དེའི་འོག་གི་ཡང་བསྐྱར་འཐེན་ཡག་བྱས། དེའི་འོག་ནང་ལོགས་ནང་ཁྱོད་མི་སྟོང་ཕྲག་ཁ་ཤས་ཅིག་འཐེན་ཐུབ་སོང་ན་ང་ཉག་རྒན་ཆགས་ཚར། ང་ལྷོད་ལྷོད་རེད། དུས་སུ་ལས་ཀ་ཅིག་ཡོད། ལས་ཀ་དེ་འདྲ་བོ་ལས་འགུལ་དེ་ད་ལྟ་ག་ས་གང་ཚང་ཅིག་སྤེལ་འདུག་ཡོད་རེད། ཨོ་དེ་སྐད་བྲིས་ཏེ་ག་རེ་བྱས་ཟེར་ན། ཁྱོད་ནི་ལྟ་ས་རྩ་བ་ནས་མེད་པ་མ་རེད་ཟེར། ཁྱོད་རང་ག་རེ་བྱས་ཟེར། ཁྱོད་རང་གི་འོག་ལ་མི་འཐེན་ཐུབ་ན་ཨ་ནི་ཁྱོད་རང་ཐ་མ་ནང་ལོགས་ཉག་རྒན་ཆགས་ཡག་དང་དུས་ཚོད་བྲིས་ཏེ་ཡོད་རེད། དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་རེད། བྱས་ཙང་འཇོན་ཐང་མེད་མཁན་དང་མི་རྣམ་པ་དེ་ཚོ་དེའི་འོག་ནས་མི་འཐེན་ཐུབ་མ་རེད། འཐེན་མི་ཐུབ་ན་དེ་ཅིག་རག་གི་བསམ་འཛུལ་བ་ཡིན་ན་ལྐུགས་པ་ལྐུགས་རྟགས་བསྟན་རེད་ཟེར། ང་ངོ་ཤེས་པ་མང་པོ་ཡོད། ཡིན་ནའང་ངོ་ཤེས་པ་མང་པོ་ནང་ལོགས་ནས་ངོ་ཤེས་པ་རྣམ་པ་ཁ་ཤས་ཅིག་ཡང་དེར་འཛུལ་སོང་། ཨ་ནི་གཞན་དག་ཁ་ཤས་ཅིག་ཡང་དེར་འཛུལ་སོང་། དེ་ནས་ཁོ་ཚོ་དེ་བྱེད་ཀྱི་རེད་ད། ཡང་ཚོགས་འདུ་ཚོགས་ཁ་བྱེད་ཀྱི་རེད་ད། ཚོགས་འདུ་ཚོགས་ད་སློབ་སྦྱོང་བྱེད་ཁ་བྱེད་ད། དེ་ནང་ལོགས་ནང་ད་ཁྱོད་ཨ་ནང་ད་ཁོ་ཚོས་ད་ལྟ་ག་ལབ་ཀྱི་ང་ཚོས་ཐད་གཏོང་བྱེད་ས་ཁོ་ཚོ་རྫོང་དེ་ཚོ་ནང་སི་ཀའི་ཕི་དང་དེ་ཚོ་གི་ནང་ལོགས་ནང་ཁོ་ཚོ་གུ་རུབ་གུ་རུབ་ཚོགས་འདུ་ཚོགས་འདུག་བྱས་ནས་ཨ་ནི་སློབ་ཁྲིད་བྱེད་ཁ་བྱེད་དེ་བྱེད་ཀྱི་ཡོད་ན། ཁ་ཤས་དུང་པ་རེད། ཁ་ཤས་ཏོག་ཙམ་ར་རེད། བྱས་ཙང་འདི་འདྲའི་གི་རིགས་མང་པོ་ཅིག་ནང་ལོགས་ན་ག་རེ་བྱས་ཡོད་ཟེར་ན། འཛམ་གླིང་གི་ཐོག་ནས་ད་ངས་བཤད་ཀྱི་བདེན་འདི་ཡིན་ན་བཤད་ཀྱི་རྫུན་འདི་ཡིན་ན། ཁ་ཤས་ཅིག་འབྱུང་ར་འདུག་མགོ་ཐོག་འབྱུང་རྒྱུ་ཕོག་འདུག་ངས་ཀྱི་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། དེ་ཚོ་ཚང་མ་ད་ཆ་ཞིབ་འཇུག་ཡག་པོ་བྱེད་དགོས་རེད། དེ་ནང་གི་ད་ལྟ་གི་བོད་ནང་ལོགས་ཀྱི་བུ་ལོན་བྱེད་ཡ་དེ་སྐད་གྲགས་ཅན་ཞིག་མདུན་མ་ཐོན། སྐད་གྲགས་ཚ་མདོག་ཁ་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་འདུག་ཟེར་བྱས་སོང་། དེ་ཚོ་གི་མཇུག་གི་ད་ལྟ་དོན་ངོ་མ་གི་བོད་ནང་ལོགས་ཀྱི་ཞིང་འབྲོག་མང་ཚོགས། རྫོང་100་ཙམ་ནང་ལོགས་འགྲོ་ཡོད་ན། རྫོང་རེ་རེ་ནང་ལོགས་ནས་མ་མཐའ་བྱས་པ་ཡིན་ན་ཨ་ནི་མི་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲའི་གི་མང་པོ་ཅིག་གིས་ད་ལྟ་བུ་ལོན་ནང་ལོགས་ཐུག་ཡོད། དེ་ཚོ་ཚང་མས་པེ་ཤ་རག་གི་མེད་པ་དང་། དེ་འདྲའི་དཀའ་ངལ་མང་པོ་ཅིག་འབྱོར་བྱུང་བ་ཡིན་ན་ཡོད་སྲིད་ཀྱི་རེད། དེ་ཚོ་བརྟག་དཔྱད་བྱེད་དགོས་རེད། དེ་མེད་ཡ་ཅིག་འུ་ཅག་བྱས་ནས་འདུག་ཟེར་འགྲོ་བ་ཡིན་ན། མཐའ་མ་གྱོང་ག་རེ་རག་གི་རེད། གྱོང་དངོས་གནས་དེ་ག་རེ་གི་རག་འགྲོ་གི་འདུག་ཟེར། མཐའ་མ་མཐའ་མཇུག་ནང་ཨ་ནི་ཕར་ཕྱོགས་ཀྱི་མི་རྣམ་པ་དེ་ཚོ་གྱོང་རག་འགྲོ་གི་འདུག་མི་དཀྱུས་མ་དེ་ཚོ་གྱོང་རག་འགྲོ་གི་འདུག་དེ་འདྲ་རེད། ད་ལྟ་གི་དེ་ཚོ་ཚང་མ་དེ་ཚོང་པ་གི་ལས་ཀ་ལས་སྟངས་རིགས་ཁ་ཤས་དེ་དེ་ཚང་མ་དེ་མགོ་གཡོག་མགོ་སྐོར་གི་བཟོ་ལྟ་ནང་གི་དེ་ཚོ་བྲིས་ཏེ་ཚོང་པ་རྣམ་དག་ཅིག་གི་བྱེད་སྟངས་དང་དེ་འདྲའི་རང་མ་རེད། དེ་ཚོ་ག་རེ་ཟེར་ན་མང་བ་ཅིག་དེ་ག་རེ་ཟེར་ཆབ་སྲིད་ཀྱི་ཐོག་ནས། ཆབ་སྲིད་ནག་པོའི་གི་ཐོག་ནས་བྱེད་སྟངས་དེ་འདྲ་མང་པོ་ཅིག་འདྲེས་འདུག་ཡོད། འདྲེས་འདུག་ཡོད་པ་དེ་གནས་ཚུལ་དེ་འདྲ་འདུག་ཟེར། འཛམ་བུ་གླིང་སྒང་གནས་ཚུལ་མང་པོ་འདུག་ང་མི་ཚོ་ནི་མགོ་དཀར་པོ་ཆགས་སོང་། དེ་ཚོའི་གི་ཐོག་ནས་ངས་མིག་བཙུམ་མེད། ངས་མིག་གིས་ལྟ་འདོད་འདུག་ཡོད་ཟེར། ངས་ད་རིང་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་བླ་རྒན་གྱི་སྐད་ཆ་དེ་རྣམ་པ་ཚོ་གི་ཡང་ཅིག་སོ་སོའི་འདི་ནས་བཞག་ཤེས་བྱ་ཤེས་བྱས། སོ་སོ་བརྟག་དཔྱད་བྱ་ཤེས་བྱས། ཞིབ་འཇུག་བྱ་ཤེས་བྱ་ཤེས་བྱས་ན་ཅིག་བྱས་ན་ཕན་ཐོགས་ཡོད་སྲིད་ཀྱི་རེད་བསམ་རྣམ་པ་ཚོར་ཞུས་པ་ཡིན། ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཤོག་ཟེར་འདུག་ཟེར་མཚམས་བཞག་ཡིན།